ཨོ་ཧ་ལོ། བཀྲ་ཤིས་བདེ་ལེགས། དེ་རིང་ཁ་བཤད་དང་ལག་ལེན་གཅིག་གྱུར་མ་ཡིན་པའི་གི་མི་དེ་ཚོ་ལ་ངོ་རྒོལ་ཡོད་ཟེར་བཤད་ཡོང་གི་ཡོད། ཁ་སང་དེ་རིང་ཉི་མ་ཁ་ཤས་ལ་སྐད་ཡིག་གི་སྐོར་གྱི་བགྲོ་གླེང་འདྲ་མང་པོ་ཞིག་བསྡད་ཀྱི་འདུག་ཡིན་ན་ཡང་ནང་དོན་ཡིན་མཁན་འདྲ་བཤད་མཁན་སུ་གཅིག་མི་འདུག་ད་དེའི་ནང་ལ་ཧ་ཅང་གི་ཐག་ཆེ་བའི་སྐད་ཆ་གསུམ་འདྲ་པོ་ཅིག་གོ་ཞིག་ངས་དེ་ལ་རྗེས་ཀྱི་ཕྱིར་ནས་ང་རང་གི་བསམ་འཆར་ཚིག་ཁ་ཤས་བཤད་སྙིང་བྲོ་བྱུང་། དང་པོ་དེ་ཨ་མདོ་བཀྲ་བྷ་ཟེར་ཡ་ཅིག་གིས་ལབ་པ་རེད། འོ་ད་བོད་སྐད་ལ་བྲོ་བ་མི་འདུག་རྒྱ་སྐད་མ་གཏོགས་བཤད་གི་མེད། བོད་སྐད་ལ་བྲོ་བ་མེད་འདུག་བོད་སྐད་མེད་པ་བཟོ་དགོས་ཀྱི་འདུག་ཟེར་དེ་འདྲ་ཅིག་ལབ་ཤག་ད་དེ་ཁོ་རང་གི་བསམ་ཚུལ་རེད། བསམ་ཚུལ་སོ་སོ་གི་བསམ་ཚུལ་ལ་ལབ་ཆོག་གི་རེད། ཡིན་ན་ཡང་དེ་ལ་ངའི་བསམ་ཚུལ་ག་རེ་ཡོད་ཟེར་ན། ཨ་ནི་བོད་སྐད་ལ་བྲོ་བ་མེད་པ་མ་རེད། ཁྱོད་རང་བོད་སྐད་ཡག་པོ་མ་ཤེས་པ་རེད་དྲན་གྱི་འདུག་ལྷག་པར་དུ་ཁྱོད་རང་གི་མཚོ་སྔོན་གྱི་རྒྱ་སྐད་དེ་དེ་ལས་བྲོ་བ་ཡོད་མ་རེད། ཟི་ལིང་ནང་གི་ཁ་ཤས་དེ་ཚོ་གིས་གོ་ན་མ་གཏོགས་བོད་པ་མང་ཆེ་བ་གིས་གོ་གི་མ་རེད་ཟེར་ཡ་དེ་ཡིན། བྱས་ཙང་དེ་ཁྱོད་རང་གི་འཚོ་བ་དང་བསྟུན་ནས་ཨ་ནི་སྐད་ཆ་དྲིལ་བསྒྲགས་བྱས་ཏེ་ངས་བལྟས་ན་ཡང་ནོར་འཁྲུལ་གྱི་སྐད་ཆ་ཞིག་ཏུ་དྲན་གྱི་འདུག་དེ་ང་རང་གི་བསམ་བློ་རེད། གཉིས་པ་ལ་ཡང་འདིའི་ནང་ལ་བཤད་མཁན་ག་རེ་ཟེར་ན། བོད་ཀྱི་སྐད་ཡིག་དེ་མེད་པ་ཆགས་ཟེར་ན་ང་ཚོ་བོད་པ་ཡིན་གནས་མི་གནས་ལ་ཁྱད་པར་ཡོད་མ་དེ་ཡིན་མིན་ཁྱད་པར་ཡོད་མ་རེད་ཟེར་མཁན་གཅིག་འདུག་ཕལ་ཆེར་བལྟས་ན་དེ་ཡང་བོད་ཀྱི་གཞོན་ནུ་དེ་ཚོ་མགོ་སྐོར་གཏོང་མཁན་གྱི་བླ་མ་སྤྲུལ་སྐུ་འདྲ་པོ་ཅིག་ད་ཁ་ཤས་ཅིག་ཡོད་རེད་པ། དེ་ཚོ་རེད་དྲན་གྱི་འདུག་ག་རེ་ཟེར་ན་ཁོ་ཚོ་གི་དམིགས་ཡུལ་འདྲ་པོ་དེ་ད་མགོ་སྐོར་གཏོང་བསྡད་ཀྱི་ཡོད་རེད། བོད་མི་རིགས་དེ་མགོ་སྐོར་གཏོང་། ཨ་ནི་ཁོ་རང་ཚང་གི་བོད་ཡིག་བོད་སྐད་ལ་ཤུགས་རྒྱག་གི་ཡོད་མ་རེད། དཔེར་ན་ང་བོད་ཡིག་གི་དགེ་རྒན་བྱས་ན་ལོ་30་40་ཆགས་འགྲོ་གི་ཡོད་རེད། ལོ་70་ནང་སླེབས་ཟེར་ཏེ་ཨ་ནི་ཁྱོད་རང་གི་ངའི་སྤུ་གུ་འདི་ལ་བོད་ཡིག་ཡག་པོ་ཅིག་ཤུགས་རྒྱག་རོགས་ཅིག་ཟེར་མཁན་ཧ་ལམ་ཐུག་མ་མྱོང་། ད་ཁོ་བ་མིན་གི་ཁོ་ཚོ་སློབ་གྲྭ་ནང་སླེབས་ཚར་དུས་རྒྱ་ཡིག་དེ་ཡག་པོ་ཅིག་མ་ཤེས་ན་རྗེས་མ་ལས་ཀ་རག་གི་མ་རེད་པ། ཡིན་ན་ཡང་ད་ལྟ་དེ་འདྲ་པོ་སྐད་ཆ་བཤད་ན་ང་ཚོ་བོད་སྐད་ཡིག་དེ་མེད་པ་ཆགས་ཟེར་ན་མི་རིགས་དེ་གནས་མ་བསྡད་མི་འདུག་ཟེར་དུས། འོ་ན་ཁྱོད་རང་ཚང་གི་ད་ལྟ་བོད་སྐད་ཡིག་ག་ཚད་སྦྱོང་སྦྱོང་འདུག་ཨ་ནི་སྦྱོང་མཁན་མི་འདུག་ཨ། ཁྱོད་རང་ཚོ་སྤུ་གུ་དེ་ཚོ་གིས་ག་ཚད་བོད་ཡིག་བོད་སྐད་ཤེས་ཀྱི། ངས་བལྟས་ན་འདི་ལབ་མཁན་དེ་ཕལ་ཆེར་བླ་མ་མེད་ན་བོད་ཀྱི་ཤེས་ཡོན་པ་འདྲ་པོ་དགེ་རྒན་འདྲ་པོ་དེ་འདྲ་ཅིག་རེད་དྲན་གྱི་འདུག་ལྷག་པར་བྱས་ན་ང་ཚོ་བོད་རིགས་དགེ་རྒན་བོད་ཡིག་དགེ་རྒན་ཚོ་གིས་སྤུ་གུ་ཚོ་ལ་ལབ་གི་རེད། བོད་ཡིག་དེ་དཔེ་གལ་ཆེན་པོ་རེད། དེ་མིན་ན་ཧ་ལམ་ཅིག་ཨ་ནི་ང་ཚོ་བསྡད་ཐབས་མེད་པ་འདྲ་པོ་ཅིག་ལ། རང་རང་སོ་སོ་གི་སྤུ་གུ་གིས་བོད་ཡིག་མི་ཤེས་མཁན་བོད་སྐད་མི་ཤེས་མཁན་བྱེད་དགོས་པ་ཡོད་རེད། ག་རེ་ཟེར་ན་ཡང་བོད་ཡིག་དང་རྒྱ་ཡིག་བྱེད་དུས་ལས་ཀ་ཉུང་གི་ན་དེང་སང་ཁེ་ཕན་འདྲ་པོ་དེ་རྒྱ་ཡིག་ཡག་པོ་བྱས་ན་དེ་ཆེ་གི་ཡོད་རེད་པ། བྱས་ཙང་སོ་སོའི་སྤུ་གུ་དེ་རྒྱ་ཡིག་རྒྱ་སྐད་སྦྱོང་སྦྱོང་གཏོང་དགོས་ཡོད་རེད། དེ་ང་ཚོ་བོད་ཡིག་དགེ་རྒན་དང་བོད་ཡིག་གི་ཤེས་ཡོན་པ་ཚོ་གི་ལས་ཀ་བྱེད་སྟངས་དེ་རེད། ད་བླ་མ་སྤྲུལ་སྐུ་མཁན་པོ་ཟེར་ཡ་ཁ་ཤས་ཅིག་ག་རེ་ཟེར་བ་ཟེར་ན། བླ་མ་གཞན་དག་དེ་ཚོ་ད་ཡང་དགོན་པ་ནང་ལྷོད་ལྷོད་ཅིག་ཁོ་རེ་སྒོམ་རྒྱག་ཉམས་ལེན་ཞིག་འདོན་པ་འདོན་འདུག་ནི་གི་ཡག་པོ་ཡོད་རེད་དེ། ད་ཡར་མི་རྒྱུག་འདུག་མཁན་སྤྲུལ་སྐུ་མཛད་ཟིན་འདྲ་མཁན་པོ་མཛད་འདྲ་ཁ་ཅིག་ཡོད་རེད། ཡང་མི་མང་ལ་མི་རིགས་ཀྱི་ལ་རྒྱ་བཤད་ཁ་ཁ་ཅིག་བོད་ཀྱི་སྐད་ཡིག་དེ་དཔེ་མ་སྲིད་པ་རེད། རྒྱ་སྐད་བསྲེས་མ་ཡོང་། ཨ་ནི་རྒྱ་ཡིག་བྲིས་མ་ཡོང་། བོད་སྐད་གཙང་གཙང་ཡིན་ན་དགོས་ཟེར་ཏེ་ཁོ་རང་ཚོ་གཙང་གཙང་རྒྱ་ཤེས་ཀྱི་ཡོད་ན་མེད་ན་ཧ་གོ་གི་ཡོད་མ་རེད། ཁོ་རང་ཚོ་གི་བོད་ཡིག་གི་རིག་གཞུང་དེ་ཚོ་ཡག་པོ་ཤེས་ཀྱི་མི་འདུག་བ། དཔེར་ན་སྤྲུལ་སྐུ་ཡིན་ཟེར་ཁྲི་ཐོག་རྒྱག་ནུས་ཀྱི་དེ་ཚོ་གི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བློ་ངག་ཐོག་འདོན་ཐུབ་ཀྱི་མི་འདུག་བ། དེ་ག་ནང་བཞིན་གྱི་མཁན་པོ་ཡིན་ཟེར་སྐད་རོགས་ཚོ་ནང་གི་དེ་ཚོ་གི་སོ་སོ་གཏོང་དགོས་དང་གཏོང་མི་དགོས་པ་ཡང་དབྱེ་བ་ཕྱེ་གི་མི་འདུག་བ། འོ་རེད། ད་བོད་ཀྱི་རིག་གཞུང་ཤེས་ཀྱི་ཡོད་མ་རེད། ད་རྒྱ་ཡིག་རྒྱ་སྐད་ཅིག་ཁོ་ཚོ་དངོས་གནས་རྒྱ་ལས་བྱེད་པ། བོད་རིགས་ལས་བྱེད་པ་ནང་ལ་དེང་སང་བླ་མ་སྤྲུལ་སྐུ་འདྲ་རྒྱ་སྐད་མཁས་པ་དེ་དཀོན་པོ་རེད། ཁོ་རང་ཚོ་རྒྱ་ཡིག་རྒྱ་སྐད་ལ་ཤུགས་རྒྱག་གི་ཡོད་རེད། མི་མང་ལ་མ་སྦྱོང་ཟེར་གི་ཡོད་རེད། དེ་ནང་ལ་རྒྱ་སྐད་བསྲེས་མ་ཡོང་ཟེར་གི་ཡོད་རེད། རྒྱ་སྐད་མ་རྒྱག་ཟེར་གི་ཡོད་རེད། འདི་ཚོ་ལ་དཔེ་མ་སྲིད་པ་ཁ་བཤད་དང་ལག་ལེན་གཅིག་མཐུན་མེད་པའི་སྡུག་ཅག་རེད་དྲན་གི་འདུག་མ་གཞི་ལ་ང་ཚོ་འདི་འདྲ་ཁ་བཤད་འདུག་མཁན་དེ་ཚོ་ལག་ལེན་བྱེད་ཀྱི་མ་རེད། དངོས་གནས་དྲང་གནས་ད་ལྟ་ད་བོད་ཡིག་བོད་སྐད་ཀྱི་ཨ་ནི་དཔེ་མ་འདྲ་བ་ཅིག་བཟོ་ཡ་ཡིན་ན་ད་ལྟ་ག་རེ་སྦྱོང་སྦྱོང་རེད། ག་ཚད་སྦྱོང་སྦྱོང་རེད། བོད་ཡིག་རྐྱང་རྐྱང་སྦྱོང་ལ་བསྡད་ཡ་ཆོག་གི་རེད་བ། སྦྱོང་གི་མི་འདུག་བ། སྤུ་གུ་ཚོ་ལ་སོ་སོ་གིས་བརླག་གི་མི་འདུག་བ། ང་མི་ཚེ་གཅིག་ལ་ལོ་70་ནང་སླེབས་ཡོང་གི་ཡོད། དངོས་གནས་སོ་སོ་གི་བུ་རྒྱུད་ལ་བོད་ཡིག་བོད་སྐད་བསླབ་མཁན་དེ་མི་བཞི། ལོ་70་གི་ནང་ལ་མི་ཚེ་གཅིག་གི་ནང་ལ་མི་བཞི་ཐུག་བྱུང་། གཅིག་དེ་འབའ་པ་བཀྲ་ཤིས་ཚེ་རིང་རེད། དྲིན་ཅན་ས་སྐྱ་ཆེན་པོའི་སྐབས་ལ་དར་རྩེ་མདོ་ལ་བསྡད་ནས་ཨ་ནི་སོ་སོ་གི་སྤུ་གུ་གསུམ་ཡོད་པ་དེ་སྐྱེ་རྒྱུ་དང་སྒོ་འབྱེད་བྱེད་ཡོང་དུས་ཁོ་རང་གི་ནང་ལ་བོད་ཡིག་ལ་ཁོ་རང་གི་ནང་ལ་བོད་སྐད་རྒྱག་ནས་སྐྱེ་རྒྱུ་སྒོ་འབྱེད་བྱེད་ཡོང་དུས་སྒོ་རྒྱག་ལ་བསྟན་ཡོང་དུས་བོད་ཡིག་བོད་སྐད་ཀྱི་ལས་ཀ་ཞིག་ཆོག་ཆོག་ཅིག་ཐོན་ཡོད་པ་རེད། དེ་བོད་ཡིག་བོད་སྐད་ལ་ཤུགས་རྒྱག་མཁན་ཟེར་དེ་རེད། གཉིས་པ་ལ་ང་ཚོ་ཀྲུང་དབྱང་མི་རིགས་སློབ་གྲྭ་གི་ཨ་མདོ་ཚེ་རིང་ཐར་ཟེར་ཡ་དགེ་རྒན་ཅིག་ཡོད་རེད། ཨ་ནི་དེ་སྔོན་མ་བོད་རིག་པ་ཞིབ་འཇུག་ལྟེ་གནས་ཡོད་རེད། ཁོ་རང་གི་བུ་མོ་པེ་ཅིང་སླེབས་བསྡད་ཡོད་རེད། ད་པེ་ཅིང་སློབ་གྲྭ་འདན་ས་རོགས་དུས་ཨ་ནི་ད་ལྟ་འབྲིང་རིམ་སློབ་གྲྭ་ག་རེ་ཟེར་高中初中དེ་ཚོ་ཧ་ལས་ཡ་རེད་བ། འོ་ད་ཁོའི་བུ་མོ་གི་བོད་སྐད་མི་ཤེས་ལས་ཆགས་འགྲོ་གི་འདུག་ཕ་མ་གི་གོས་ཀྱི་འཇལ་མི་འདུག་ཟེར་ལ་ཕ་ཡུལ་ལ་ཕར་རྒྱག་གྲོང་གསེབ་ལ་ཕར་རྒྱག་ནས་བོད་སྐད་གཙང་ཏག་ཏག་བོད་ཡིག་ཡག་ཐག་ཆོད་ཤེས་ལས་བྱས་ཞུ་གི་ལ་ཨ་ནི་ཀྲུང་དབྱང་མི་རིགས་སློབ་གྲྭ་ནང་ལ་སློབ་གྲྭ་འདི་ད་ལྟ་འབུམ་རམས་པ་འབུམ་རམས་གོང་མ་ཆགས་ཚར་བ་རེད་བོད་ཡིག་གི། དེ་གཉིས་པ་དེ་རེད། གསུམ་པ་དེ་ལ་ཨ་ནི་འཇམ་དབྱངས་ཆོས་སྒྲོན་ཟེར་ཡ་ཅིག་པེ་ཅིན་སྤྱི་ཚོགས་ཚན་རིག་ཁང་གི་ནང་ལ་ཡོད་པ་རེད། ཨ་ནི་མོ་རང་གི་བུ་མོ་དེ་པེ་ཅིན་ནས་ཡར་བསྐྱལ་ནས་བོད་སྐད་གཙང་གཙང་གི་མོ་རང་གི་ཨ་ནི་ད་ཕ་ཡུལ་སྡེ་དགེ་རེད། སྡེ་དགེ་སྐད་སྤུ་གུ་ཆུང་ཆུང་དེ་གི་སྡེ་དགེ་སྐད་དེ་དེང་སང་སྡེ་དགེ་རུ་བ་གི་བླ་མ་སྤྲུལ་སྐུ་དེ་ཚོ་གི་ཧ་ལམ་ཤེས་ས་མ་རེད་གཙང་ཡ་རུ་བ་དེ་འདྲ་ཅིག་བཟོས་ཡོད་རེད། དེ་གསུམ་པ་དེ་རེད། ཨ་ནི་བཞི་པ་དེ་ང་ཚོ་ཁམས་པ་བས་སི་གི་ཁམས་པ་ཟླ་བ་གི་ཆ་འཕྲིན་བ། དེ་ཁོ་རང་བུ་མོ་དེ་ཡང་བོད་ཡིག་བོད་སྐད་མི་ཤེས་གི་ཆགས་འགྲོ་གི་འདུག་ཟེར་གི་ཡག་ཐག་ཆོད་ཅིག་རྒྱ་ཡིག་སློབ་གྲྭ་ནང་བཙལ་བསྡད་ཡོད་པ་རེད། 初中高中འདན་འདི་གི་དུས་ཕ་ཡུལ་ལ་ཡར་ཁྲིད་ཕ་མ་ས་ལ་ཕར་བཞག་གྲོང་གསེབ་ལ་མར་གཏོང་ཁོ་རང་གི་ཤུགས་བརྒྱབ་ནས་བོད་ཡིག་བོད་སྐད་ལ་ནི་ད་ལྟ་བོད་ཡིག་བོད་སྐད་ཆུ་རྒྱུག་རྒྱུག་ཤེས་མཁན་ཅིག་ཐོན་ཡོད་པ་རེད། འོ་དེ་འདྲ་ཤེས་མཁན་དེ་ངའི་མི་ཚེ་ལ་མི་གཅིག་མ་གཏོགས་བྱུང་མ་སོང་། དེ་མི་ཚོ་གི་ཁ་གི་ལག་གི་རེད། བོད་ཡིག་བོད་སྐད་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་ཟེར། རང་རང་སོ་སོ་གི་བུ་བུ་མོ་དེ་ཚོ་གི་བོད་ཡིག་བོད་སྐད་རྩ་བ་ནས་མི་ཤེས་ལ་བསྡད་བསྡད་ཡོད་རེད། བླ་མ་ཚོ་གི་བོད་ཡིག་བོད་སྐད་གལ་ཆེན་པོ་རེད་ཟེར་ཁོ་རང་ཚང་གི་རྒྱ་ཡིག་རྒྱ་སྐད་ལ་ཤུགས་རྒྱག་བསྡད་བསྡད་ཡོད་རེད། དེ་ག་ནང་བཞིན་ང་ཚོ་བོད་ཀྱི་སྨན་པ་ཚོ་གི་ད་བོད་སྨན་འདྲ་པོ་དེ་གལ་ཆེན་པོ་ཡོད་མ་རེད་ཟེར། ཨ་ནི་ཁོ་རང་ཚོ་ལས་ཀ་རོགས་ཡ་དེ་བོད་སྨན་རེད་པ། དེ་ཡིན་དང་ཡིན་རེད། བོད་སྨན་མེད་ན་ལས་ཀ་རོགས་གི་མ་རེད། རྒྱ་ཡིག་རྒྱ་སྐད་ཧེ་པོ་ཤེས་གི་མ་རེད་པ། ཡིན་ན་ཡང་ཁེ་ཕན་དེ་ཧ་གོ་ནས་སོ་སོའི་སྤུ་གུ་ལ་བོད་སྨན་སྦྱོང་བཅུག་མཁན་དེ་ཡང་ཡོད་མ་རེད། སྤུ་གུ་ཚང་མ་ལ་རྒྱ་ཡིག་སྦྱོང་བཅུག་རྒྱ་སྐད་སྦྱོང་གི་སྐུ་ངལ་ནང་ལ་མངགས། དམག་མི་ནང་ལ་མངགས། དངུལ་ཁང་ནང་ལ་མངགས། ད་ལས་ཀ་གླ་ཕོགས་གང་ཆེ་ཆེ་དེ་ལ་གཏོང་བསྡད་མ་གཏོགས་བོད་ཀྱི་སྨན་པ་ནང་ལ་སོ་སོ་གི་བུ་རྒྱུད་བོད་སྨན་པ་ཡིན་མཁན་ག་ཚད་འདུག་འདུག་དང་མི་འདུག་བྱས་ཙང་ཨ་ནི་ཁ་བཤད་དང་ལག་ལེན་མ་མཐུན་པ་ཅིག་ལ་རང་གི་མི་རིགས་དེ་མགོ་སྐོར་གཏོང་བསྡད་དེ་དཔེ་སྡུག་ཅག་རེད་དྲན་གྱི་འདུག་བོད་ཡིག་དགེ་རྒན་ནང་གི་ཟེར་གི་རེད། དུས་རྒྱུན་སྤུ་གུ་ཚོ་ལ་བོད་ཡིག་དེ་བོད་སྐད་ཤུགས་རྒྱག་གི་རེད་ཟེར། ངོ་ཚ་རྒྱུ་ཡོད་མ་རེད། ཁོ་རང་ཚོ་གི་སྤུ་གུ་དེ་ཚོ་གི་བོད་ཡིག་བོད་སྐད་ཤེས་ཀྱི་ཡོད་མ་རེད། བྱས་ཙང་ཁ་བཤད་དང་ལག་ལེན་གཅིག་མཐུན་མེད་པའི་མི་འདི་ཚོ་ལ་ངོ་རྒོལ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ཡིན། བོད་ཡིག་བོད་སྐད་ལ་ཤུགས་རྒྱག་སྤྲད་ན་ག་དུས་ཡིན་ན་རྒྱག་ཆོག་གི་རེད། ལས་ཀ་རག་ན་རྒྱག་ཆོག་གི་རེད། མ་རག་ན་རྒྱག་ཆོག་གི་རེད། ཨི་སི་རེལ་གྱི་མི་རིགས་ལ་སློབ་སྦྱོང་བྱེད་ཟེར་བསྡད་ཡ་དེ་ངས་དེ་ཡིན་མ་གཏོགས། ང་ཚོ་མི་ཁག་ཅིག་གིས་ང་ལ་མི་རིགས་ལ་རྒྱ་ཡོད། ཁྱོད་རང་ཚོ་བོད་ཡིག་བོད་སྐད་སྦྱོང་ཨ། བོད་སྐད་དེ་ཟེར་ངེས་དེ། ཡང་ཁ་ཚོན་དེ་ལ་དྲ་ཐོག་མི་གཅིག་གིས་མི་གསུམ་པ་དེ་གིས་ག་རེ་ལབ་ན། ཨ་ནི་བོད་ཡིག་བོད་སྐད་མ་ཤེས་ན་ང་ཚོ་བྲན་གཡོག་ཆགས་འགྲོ་གི་རེད་ཟེར་གོ། སོ་སོའི་སྐད་ཡིག་དེ་ཡག་པོ་ཅིག་མ་ཤེས་ན་མེད་ན། སྐད་ཡིག་ཡོད་དང་གཡོག་པོ་ཆགས་བསྡད་དེ་གང་དུ་ཡོད་པ་རེད། སྐད་ཡིག་མེད་མཁན་གྱི་ནང་ལ་དེ་དངོས་གནས་བཤད་ན་ཨ་མི་རི་ཀ་དེ་གིས་ད་ལྟ་དབྱིན་ཇི་གི་སྐད་བེད་སྤྱོད་གཏོང་བསྡད་ཀྱི་ཡོད་པ་རེད། ཨ་མི་རི་ཀ་གང་སུ་གཅིག་གིས་བྲན་གཡོག་ཆགས་མི་འདུག་བ། འདི་ཡིན་མི་བརྗེད་བསམ་བློ་མི་གཏོང་སྐད་ཆ་འདི་འདྲ་བཤད་འདུག་མཁན་དེ་སྤྱིར་བཏང་ཀླ་ཀློ་གྲྭ་ལོག་བོད་མི་མང་ལ་མགོ་སྐོར་གཏོང་འདུག་མཁན་དེ་ཚོ་མི་རིགས་ཀྱི་ལ་རྒྱ་ཡིན་མདོག་བྱེད། རང་གི་ཁེ་ཕན་གྱི་ཆེད་དུ་ཕ་རོལ་པོ་གི་མི་དེ་ཚོ་ཨ་ནི་ཉམ་ཆུང་ནུས་མེད་འཇོན་ཐང་མེད་མཁན་དེ་ཚོ་མགོ་སྐོར་གཏོང་རྡོག་རྫིས་བྱེད་ཡག་གི་སྐད་ཆ་རེད་ཟེར་ཡ་དེ་ཡིན། ངས་བོད་ཡིག་བོད་སྐད་ལ་ཤུགས་མ་རྒྱག་ཟེར་གི་མེད། རྒྱག་ཆོག་གི་རེད་དེ་འདི་ཚོའི་སྐད་ཆ་དེ་མ་ཉན། འོ། བོད་སྐད་ཡིག་མེད་ན་བོད་ཡིན་མིན་མེད་ཟེར་ཡ་དེ། ཨ་ནི་སྐད་ཡིག་མེད་མཁན་གྱི་མི་རིགས་ཁ་ཤས་ཡོད་རེད། ཨ་ནི་དེ་ཚོ་ཏག་ཏག་ཅིག་བསྡད་དེ་ཡོད་རེད། གནས་བསྡད་ཡོད་རེད། བོད་སྐད་ཡིག་མེད་ན་བྲན་གཡོག་ཆགས་འགྲོ་གི་རེད་ཟེར། སྐད་ཡིག་ཡོད་ཡོད་ཁ་ལ་གཡོག་པོ་ཆགས་བསྡད་ཟེར་གི་གང་བསྡད་འདུག་བ། འོ་དེ་རེད། བྱས་ཙང་འདི་ཟེར་གི་ང་ཚོ་ད་ལྟ་འདི་ལ་ཉན་མི་ཉན་རྒྱུ་ག་རེ་ཟེར་ན་གཅིག་ད་ཀླ་ཀློ་གྲྭ་ལོག་ཟེར་ན་དེང་སང་བླ་མ་སྤྲུལ་སྐུ་ཁག་ཅིག་ཨ་ནི་ག་ས་ག་ལ་རྒྱུགས་ནོ་གི་འདི་ཚོ་གི་ཁ་ལ་ཉན་མི་ཉན་འདུག་བླ་མ་སྤྲུལ་སྐུ་འདི་ཚོ་ཁ་ལ་ཉན་ན་ང་ཚོ་བོད་མི་མང་ཡར་རྒྱས་འགྲོ་ཡ་མི་འདུག་ཨ་ནི་བོད་སྨན་པ་ཚོ་གི་སྐད་ཆ་བཤད་དེ་ཡ་འདི་ཚོ་ཉན་གྱི་མི་འདུག་མ་གཏོགས་སོ་སོ་གི་ཚེ་སྲོག་ཁོ་ས་རེད། ཨ་ནི་བོད་ཡིག་དགེ་རྒན་ཚོ་གི་སྐད་ཆ་ལབ་སྟངས་དེ་ལ་རང་གི་ལག་ལེན་དུ་ཨ་ནི་ད་ལྟ་མིའི་སྤུ་གུ་ལ་སློབ་གསོ་སྤྲད་སྟངས་གཅིག་པ་བྱེད་ཀྱི་མི་འདུག་བ། ལྷག་པ་ཅན་དུ་ལ་མིའི་སྤུ་གུ་ལ་ སློབ་ཚན་སྐད་སྒྱུར་བྱེད་ཡོང་དུས་ཨ་ནི་སོ་སོ་ལ་སློབ་ཚན་ཞིག་ག་འདྲ་ཡོང་ས་རེད། ད་ཆེད་ལས་དང་སྐྱེ་བ་མི་མཐུན་པ་མང་པོ་ཞིག་བཟོ་གི་ཡོད་རེད། བྱས་ཙང་རང་འདོད་ཅན་གྱི་མི་དེ་ཚོ་ལ་ང་ཚོ་དངོས་གནས་ངོ་རྒོལ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ཡིན། ལྷག་བསམ་རྣམ་དག་ཡོད་ན་ཁ་བཤད་དང་ལག་ལེན་གཅིག་པ་བྱེད་དགོས་ཀྱི་རེད་ཟེར་ཡ་དེ་ཡིན། བོད་ཡིག་སྦྱོང་དང་སྦྱོང་། བོད་སྐད་སྦྱོང་དང་སྦྱོང་དེ་དེའི་སྟེང་ལ་རྒྱ་ཡིག་དབྱིན་ཇི་ཚང་མ་ཅིག་སྦྱོང་ན་མ་གཏོགས་ལ་ལས་ཀ་རག་ལ་མ་རེད། ལས་ཀ་མ་རག་ན་དེ་ཨ་མཆོད་ན་འདན་ཡིན་འགྲོ་ཅིག་ན་མ་གཏོགས་ལ་ལས་ཀ་ཅི་ལས། སྐད་ཡིག་སྦྱོང་ཡ་དེ་སོ་སོ་ཁྱིམ་ནང་ལ་སྦྱོང་ཆོག་གི་རེད། ཕ་མ་མཉམ་དུ་སྦྱོང་ཆོག་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།